ད་དེ་ཡིན་ན་ངའི་དྲི་བ་གཉིས་པ་དེ་ལུག་དཀར་ལ་ཡིན། ཨོ་ཡ། ཨ་ནི་ལུག་དཀར་ལ་ད་ལྟ་གི་དྲི་བ་ད་རིམ་པ་གཉིས་པ་གི་དྲི་བ་དེ། ད་ད་ལྟ་གི་ཅིག་ད་རྒྱལ་སྤྱིའི་སྤྱི་ཚོགས་རེད། ཅིག་རྒྱ་ནག་ནང་ཁུལ་རེད། ཅིག་ད་འདི་གི་གནས་བབ་མང་པོ་ཅིག་སྒང་ལ་ལྟ་ཡོང་བ་ཡིན་ན། ད་ཅིག་རྒྱ་ནག་དམར་པོའི་གཞུང་འདི་ཅིག་ད་དུས་ཡུན་ག་ཚོད་ཅིག་ལ་ཅིག་རྒྱུན་གནས་ཐུབ་དང་མ་ཐུབ་ལབ་ཡ་གི་དེ་འདྲའི་གི་ཅིག་ཉེན་ཁའི་གནས་སུ་ལྷུང་དང་ལྷུང་བཞིན་པ་འདི་ད་ཅིག་ཁྱོན་ཡོངས་ཀྱི་སྒང་ནས་ལྟ་སྟངས་གཅིག་པ་འདྲ་ཅིག་གི་སྒང་ནས་སླེབས་བསྡད་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་ང་ཚོའི་བོད་པ་ངོས་ནས་ད་ད་ལྟ་གི་རྒྱ་ནག་གི་གནས་བབ་འདི་ལ་བརྟེན་ནས་ང་ཚོ་གི་སྒང་ནས་ཅིག་ད་གྲ་སྒྲིག་བྱེད་དགོས་ཡ་དང་། ཅིག་སྲིད་ཇུས་ཅིག་ཟིན་དགོས་ཡ་དང་། ད་དཔེ་ཆ་བཞག་ན་ང་ཚོ་གི་ད་ལྟ་གི་ཅིག་རྒྱ་ནག་ལ་ཕར་སྤྲད་བྱ་རྒྱུ་གི་ད་ཅིག་གཞུང་འབྲེལ་གི་ཡིག་ཆ་ཡིན་ན། ད་ཅིག་རྒྱ་ནག་དམར་པོའི་རྩ་ཁྲིམས་འོག་ནས་བསྡད་ཡ་གི་སྒྲོམ་གཞི་དེ་ལྟ་བུ་ཅིག་ཡིན་ན། ད་དེ་ཁོ་རྒྱ་ནག་གཞུང་འདིའི་ངོ་བོ་སྒང་ནས་ཁོ་ནུས་ལྡན་ཅིག་རེད་མ་གཏོགས། ཉི་མ་གཅིག་ཁོ་རྒྱ་ནག་གི་གཞུང་དེ་ཅིག་འགྱུར་བ་འགྲོ་བ་དང་། ཡང་ན་ཅིག་སྲིད་འགྱུར་འགྲོ་བ་དང་། ཡང་ཅིག་མགོ་རྟིང་སློག་ཡ་གི་གནས་བབ་དེ་འདྲའི་ཅིག་བྱུང་ན། ད་ག་ནང་བཞིན་ད་གིན་གོང་ནས་ཞུ་རྒྱུ་རེད། ཅིག་ར་ཤི་ཡ་ནང་བཞིན་གྱི་སྐབས་ཅིག་ལ་ཅིག་འཐོར་སོང་བའི་གནས་སྟངས་དེ་འདྲའི་ཅིག་བྱུང་ན། ཨ་ནི་ང་ཚོ་གི་ད་ལྟ་གི་འདི་ཁོ་སུ་གང་གི་ཅིག་ཁོངས་གཏོགས་ལ་མ་སླེབས་པའི་ཅིག་བར་དུ་དེ་འདྲའི་གི་གནས་སྟངས་ཅིག་ལྷག་འགྲོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་དེ་ལ་བརྟེན་ནས་ང་ཚོ་གི་ད་ལྟ་ནས་ཅིག་ད་ཕྱོགས་གཅིག་ནས་གཞུང་འབྲེལ་གྱི་ཕ་གི་ན་ཡིག་ཆ་ཅིག་སྤྲད་བྱས་ཡོད་རེད། དེ་དང་མཉམ་དུ་ད་ང་ཚོ་གི་ཅིག་ལོ་5་དང་10་འདི་ནང་ལ་རྒྱ་ནག་ལ་འདི་འདྲའི་གི་ཅིག་སྲིད་འགྱུར་ཅིག་དང་། ཡང་ན་འདི་འདྲའི་གི་ཅིག་འཐོར་ཞིག་འགྲོ་བ། ཡང་ན་འདི་འདྲའི་གི་ཅིག་མགོ་རྟིང་སློག་པ་ཡིན་ན། སྐབས་དེ་དུས་ལ་ང་ཚོ་ལ་ཅིག་གོམ་པ་རྒྱག་ས་ཅིག་དང་། མཛུབ་གུ་འཛུགས་ས་ཅིག་དང་། སྐབས་དེ་དུས་ཅིག་ང་ཚོ་གི་གྲ་སྒྲིག་ཨང་གསར་དགོས་ཡ་གི་ཅིག་ད་ཅིག་ང་ཚོ་གི་སྲིད་ཇུས་ཀྱི་སྒང་ནས་ཡིན་ན་རེད། ཅིག་ང་ཚོ་གི་ལས་ཀའི་ཅིག་ད་ཅིག་རྩ་དོན་གྱི་སྒང་ནས་ཡིན་ན་རེད། ཐ་ན་ཅིག་ང་ཚོ་གི་ཅིག་ད་ངོ་མ་ཡིན་ན་ང་ཚོ་གི་དེ་འདྲའི་ཅིག་མ་འོངས་བོད་ཀྱི་ད་ལྟ་ཅིག་བཅའ་ཁྲིམས་ཀྱི་ཅིག་དེ་འདྲའི་རིག་གནས་ཡན་ཆད་ནས་ཡོད་རེད། ད་དེ་འདྲའི་གི་སྒང་ལ་ཅིག་ང་ཚོ་བསམ་བློ་གཏང་དགོས་ཡ་གི་ཅིག་དུས་ཚོད་ཅིག་སླེབས་ཀྱི་འདུག་བསམ་གྱི་འདུག་བས། ད་ནི་དེ་འདྲའི་ཅིག་སྒང་ལ་ཁྱེད་རང་གི་ངོས་ནས་ཅིག་ལྟ་སྟངས་ག་འདྲ་ཡོང་གི་འདུག་ད་ད་ལྟ་དེ། ད་སངས་རྒྱས་སྐྱབས་ཀྱིས་ད་ལྟ་རྒྱ་ནག་གི་སྐོར་ལ་བཤད་པ་དང་གཅིག་པ་འདྲ་བོ་རེད། རྒྱ་ནག་གཞུང་ལ་འགྱུར་བ་འགྲོ་དགོས་དགོས་ན་རེ་བ་བརྒྱབ་ས་དེ་མི་མང་རེད། ད་མི་མང་གི་ངོས་ནས་རྒྱ་མི་རིགས་ལ་རེ་བ་བརྒྱབ་ནས་ཅིག་ད་དེ་གི་ཅིག་གྱེན་ལོག་འདྲ་བོ་བྱས་ནས་ཅིག་རྒྱ་ནག་གཞུང་ལ་འགྱུར་བ་འགྲོ་མི་འགྲོ་ང་ཚོ་སྐད་ཆ་ཅིག་བཤད་བསྡད་པ་རེད་བ། ད་རྒྱ་ནག་གཞུང་ལ་རེ་བ་དེ་འདྲས་ཅིག་རེད། ད་ང་རང་ཚོ་ངོས་ཀྱི་ཅིག་ད་བོད་ནང་ལོགས་ནི་གནས་ཚུལ་ལོགས་པ་རེད། ད་བོད་ཕྱི་ལོགས་ནས་རྒྱ་ནག་ལ་འཛིན་པའི་ང་ཚོ་ཅིག་ད་ང་ཚོ་ཅིག་གཞུང་གི་ཅིག་ཟེར་ན་རེད། དེ་གི་སྲིད་ཇུས་ལ་འགྱུར་བ་ཅིག་གཏང་དགོས་ཀྱི་ཡོད་ན་ང་ཚོ་ངོས་ནས་ར་རེ་བ་རྒྱག་ས་དེ་མི་མང་རེད་བསམ་གྱི་འདུག་ང་རང་ཚོ་ངོས་ནས་ར་མི་མང་ལ་རེ་བ་ཅིག་རྒྱག་དགོས་ཡ་དེ་ངས་བལྟས་ན་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟ་ང་ཚོ་འདི་བཤད་ཀྱི་ཡོད་རེད། ད་གང་ནས་སངས་རྒྱས་སྐྱབས་ཀྱིས་བཤད་སོང་སྟེ། དེ་རིང་གི་རྒྱ་ནག་གི་ཀོ་རོ་ན་བྷ་རེ་སི་ཟེར་ན་རེད། ད་རྒྱ་ནད་འདི་གི་རྐྱེན་བྱས་ནས་ཀྱི་འཛམ་གླིང་འདི་གི་གོ་ལ་གཅིག་གྱུར་འདི་གནས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར། ད་ད་ལྟ་བར་དུ་གོ་ལ་གཅིག་གྱུར་ན་ད་ཆབ་སྲིད་ཀྱི་གོ་ལ་གཅིག་གྱུར་ཅིག་ད་མ་རེད། ད་ཡིན་ན་དཔལ་འབྱོར་རང་བཞིན་གྱི་གོ་ལ་གཅིག་གྱུར་ཅིག་དང་ད་ཚོང་གི་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་རེད། ད་འདི་དང་རིག་གཞུང་གི་སྤེལ་རེས་ཀྱི་འབྲེལ་བ་ཅིག་ཡོད་ཟེར་གོ། ད་འདི་གནས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་འདི་ནས་བཟུང་སྟེ་ལུང་ཚན་རིང་ལུགས་ཀྱི་ཕྱོགས་ལ་འགྲོ་གི་རེད་འགྲོ་གི་མ་རེད། མི་རིགས་རིང་ལུགས་ཀྱི་ཕྱོགས་ལ་འགྲོ་གི་རེད་འགྲོ་གི་མ་རེད། ད་ད་ལྟ་དེ་རྒྱལ་སྤྱི་གི་ཐོག་ལ་བརྗོད་གཞི་ཆེན་པོ་ཆགས་བསྡད་རེད། ད་དེ་ནས་འཛམ་གླིང་འཁྲུག་ཆེན་གཉིས་པ་གི་རྗེས་ནས་བཟུང་སྟེ་མིའི་རིགས་ཀྱི་རེ་བ་བརྒྱབ་ས་དེ་ན་མི་འདུག་ང་ཚོ་ད་ལྟ་བར་དུ་འཛམ་གླིང་འདི་བར་དུ་ཅིག་ཐལ་ཤ་པ་ཤ་འདྲ་བོ་མ་བཏང་ང་བྱས་ནས་ཅིག་སྟངས་འཛིན་བྱེད་ནུས་ཀྱི་ཅིག་རིམ་པ་ཅིག་ཡོད་པའི་ཁུལ་འདྲ་བོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ད་ལྟ་གི་ལས་ཁུངས་མ་ལག་ཁག་དེ་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མ་ལག་ཁང་ནང་ལ་རྒྱ་ནག་ཞུགས་ཡོང་ནས་ཀྱི་ད་རེས་རྒྱལ་སྤྱིའི་འཕྲོད་བསྟེན་སྒྲིག་འཛུགས་ཀྱི་ག་རེ་བྱས་ཡོད་པ་དེ་ད་གསལ་བོ་ཆགས་ཡོད་རེད། རྒྱལ་སྤྱིའི་འཕྲོད་བསྟེན་སྒྲིག་འཛུགས་གཅིག་པུ་གི་ནང་མ་རེད། ཁ་སང་ཁེ་ཉིན་གི་དེ་རྒྱ་ནག་འགྲོ་བ་མིའི་ལྟ་སྐུལ་ཚོགས་པ་གི་ནང་ལ། འགྲོ་བ་མིའི་ཐོབ་ཐང་ལྟ་སྐུལ་ཚོགས་པ་ནང་ལ་ཡང་རྒྱ་ནག་ཨང་དང་པོ་བྱས་ཡར་བདམས་ཡོང་གི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲོམ་གཞི་གི་ནང་ལ། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དེའི་ནང་ལ་ད་ལྟ་ལས་ཁུངས་གཞན་པ་ཅིག་ག་རེ་ཡོད་ན་རྒྱ་ནག་འདིའི་ནང་ལ་ཚུད་དགོས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ང་ཚོ་ད་ག་རེ་ཟེར་དགོས་རེད། འབྲུ་རིགས་དང་། ཨ་ནི་འདི་དཔེ་གལ་ཆེན་པོ་ཆགས་འདུག་རེད། འབྲུ་རིགས་དང་ཨ་ནི་ང་ཚོ་ལྟོ་ལོ་གི་རིགས་ལ་བགོ་བཤའ་བརྒྱབ་ནས་གི་ཟེར་ན་མི་འདུག་དེ་འདྲའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཁང་དེའི་ནང་ན་རྒྱ་ནག་ལ་སྟོབས་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་གི་རྩ་འཛུགས་གལ་ཆེ་ཤོས་ཟིག་རྡུལ་ཕྲན་མཚོན་ཆ་རེད། ད་ང་ཚོ་མཚོན་ཆ་གི་རིགས་ཀྱི་ནག་ཚོང་གི་སྟངས་འཛིན་བྱེད་ནས་ཞིག་ཡོད་རེད། དེའི་རིགས་དེ་རྒྱ་ནག་གི་ལག་པ་ཤོར་འགྲོ་གི་རེད། ད་རྒྱ་ནག་གི་དེ་བརྒྱུད་ནས་ནག་ཚོང་བྱེད་དགོས་རེད། འཛམ་བུ་གླིང་གི་འབྲུ་རིགས་ར་བསམ་འགྲུབ་ཀྱི་རིགས་འདི་ལ་ད་ད་ལྟ་ང་ཚོ་ནད་ཡམས་ཀྱི་རིགས་རེད། ནད་ཡམས་ལ་རྒྱ་ནག་གི་དཀའ་ངལ་འདི་འདྲ་ཞིག་འཕྲད་ས་རེད། མ་འོངས་པ་ན་མིའི་རིགས་ལ་མུ་གེ་བྱུང་ནས་ཀྱི་བསམ་འགྲུལ་ར་ཁོར་ཡུག་གི་དཀའ་ངལ་བྱུང་ནས་སྒང་ལ་ཡང་ཁ་སང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་སྒྲིག་འཛུགས་ཀྱི་འགན་འཛིན་ནང་བཞིན་ཅིག་རྒྱ་ནག་གི་ཕྱོགས་གཅིག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་སླེབས་རྒྱུ་ཡིན་པ་དེ་ཡང་གསལ་བོ་ཆགས་འདུག་ད། ད་དེ་འདྲའི་སྟེང་ནས་སྒང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མ་ལག་དང་འདི་ཚོའི་རིགས་ལ་ད་མིའི་རིགས་ཀྱི་ངོས་ནས་དྲངས་ནས་ཁྱོན་ཡོངས་ནས་བསམ་བློ་གཏོང་དགོས་ཡ་གི་ད་རྒྱུ་མཚན་ཛ་དྲག་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་སྐབས་ཅིག་ལ་ང་ཚོ་བོད་པ་གི་ག་རེ་བྱེད་དགོས་རེད་ན། ད་དེ་སྐད་ཆ་དེ་ཕར་འདྲ་བོ་ཡང་བསྐྱར་ང་ཚོ་སྐད་ཆ་དེ་འགྱུར་བ་ཅིག་བཏང་ནས་བཤད་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་བར་དུ་ད་འཛམ་གླིང་འཁྲུག་ཆེན་གཉིས་པ་གི་རྗེས་ནས་བཟུང་སྟེ་དཔལ་འབྱོར་ཡར་རྒྱས་འགྲོ་ན་རེད། ཆབ་སྲིད་ཀྱི་བསམ་བློ་འཛུགས་སྐྲུན་ཅིག་ཡོད་ན་རེད། གང་ལྟར་ང་ཚོ་ད་ལྟ་བར་དུ་ཅིག་ཕྱིན་པ་དེ་ཡང་བསྐྱར་ཛེ་རོ་བར་དུ་ཀླད་ཀོར་བར་དུ་སླེབས་སོང་ཟེར་གོ་ད། ད་ཡང་བསྐྱར་ང་ཚོ་འགོ་འཛུགས་དགོས་ཀྱི་རེད། ཁྱོན་ཡོངས་ནས་ཡང་བསྐྱར་འགོ་འཛུགས་དགོས་ཀྱི་རེད་ཟེར་གོ་ད། ཆབ་སྲིད་ཀྱི་ཐོག་ནས་ཡིན་ན་རེད། ཚོང་གི་ཐོག་ནས་ཡིན་ན་རེད། ད་ད་རེས་ཀྱི་ད་ཝུ་ཧན་གྱི་རྒྱ་ནད་འདི་གི་རྐྱེན་བྱས་ནས་ཀྱི་འཛམ་གླིང་གི་དཔལ་འབྱོར་ར་ད་འདི་གི་མི་གི་སེམས་ཁམས་ར་འདི་ཚོ་ལ་གཏོར་སྐྱོན་བཏང་པ་དེ་ལས་སླ་བོ་ཅིག་མ་རེད། འདི་ལས་སླ་བོ་ཁ་གསབ་བྱེད་ཐུབ་ཀྱི་མ་རེད་ཟེར་གོ་ད། མཇུག་འབྲས་ག་རེ་བྱུང་རྒྱུ་ཡིན་མིན་ད་ད་ལྟ་མ་བཤད་ནོ་གི་སྔོན་ལ་འདི་བསྐྱར་གསོ་བྱེད་ཡ་ལས་དཔེ་ཁག་པོ་ཡོད་རེད། དེ་ཡིན་པ་སོང་ཙང་འདི་ནས་བཟུང་སྟེ་ཨ་ནི་འཛམ་གླིང་གི་ད་ད་ལྟ་བར་དུ་ང་ཚོ་གི་གོམས་སྲོལ་མང་པོ་ཅིག་ལ་འགྱུར་བ་ཐེབས་ཀྱི་རེད། ཛེ་རོ་བར་དུ་ལྷག་གི་རེད་ཟེར་གོ་ད། ཀླད་ཀོར་ནས་འགོ་འཛུགས་དགོས་ཡ་གི། དེ་བྱས་ནས་སྒང་ལ་ང་ཚོས་རྒྱ་ནག་ལ་འཛིན་པའི་སྲིད་བྱུས་ཟེར་ན་རེད། ང་རང་ཚོ་ངོས་ནས་ག་རེ་བྱེད་དགོས་ན། ང་ཚོ་ར་དང་པོ་གི་འགོ་ཚུགས་ས་བར་དུ་ཡར་ལོག་དགོས་རེད་བསམ་གི་འདུག་ད། ང་ཚོ་དང་པོ་གི་འཐབ་རྩོད་ལ་འགོ་འཛུགས་ས་དེ་ད་ནང་ལོགས་བཞག་ཤོག་ཕྱི་ལོགས་ནས་འཐབ་རྩོད་ཀྱི་དང་པོ་བཤད་ཡོང་ནས་སྒང་ལ་ང་ཚོ་གང་བཤད་དགོས་ན་རང་དབང་རང་བཙན་བཤད་ནས་ཨ་ནི་བྲོས་ཡོང་པ་རེད་ད། ད་ད་ལྟ་ང་ཚོ་ཡང་བསྐྱར་བསྐྱར་ལོག་བྱས་ནས་ཀྱི་གཞུང་དམངས་གཉིས་ཆ་གི་བསམ་བློ་དེ་རང་དབང་དང་རང་བཙན་གྱི་ལྟ་བ་དེའི་སྒང་ལ་བསྐྱར་ལོག་བྱེད་དགོས་རེད། ང་ཚོ་དང་པོ་རང་དབང་རང་བཙན་བཤད་རེད། དེ་ནས་རྒྱ་མི་ལ་བསྟུན་ནས་ཀྱི་མར་བབས་ནས་ཀྱི་ནས་ད་སི་ཏྲ་སི་བག་ར་དུ་བ་ནས་ཀྱི་རང་ཐག་རང་གཅོད་འདྲ་བོ་ཅིག་བཤད་རེད། དེ་ནས་དབུ་མའི་ལམ་ཟེར་ཅིག་བཤད་རེད། ད་དེ་ནས་ད་ལྟ་ཁྱེད་བཤད་ནང་བཞིན་གྱི་རྒྱ་ནག་ལ་སྤྲད་ཡ་གི་ཡི་གེ་དེའི་རིམ་པ་སླེབས་ནས་ཀྱི་ད་རང་དབང་དང་མང་གཙོ་ར་དགོས་མེད་ཟེར། ད་དེ་ནས་མར་སླེབས་ན་རྒྱལ་བ་རིན་པོ་ཆེ་ར་པཎ་ཆེན་རིན་པོ་ཆེ་བོད་ནང་ཅིག་ག་རེ་ཡོད། རྒྱལ་བ་རིན་པོ་ཆེ་བོད་ནང་ནས་གནས་མཇལ་ར་དེ་འདྲས་ཕེབས་ཐུབ་ཀྱི་འདུག་མི་འདུག་ང་ཚོ་གི་ཆ་ཚང་གི་དེའི་ཐོག་ཞིག་རྒྱ་རེད། ད་དེ་རིང་ཁ་སང་གང་བཤད་སྐོར་ན་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ལ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ད་བོད་ཀྱི་རྩ་དོན་ཡོད་མ་རེད། ད་ད་དེ་བཤད་སྐོར་ད། ང་ཚོ་ལ་རོགས་པ་བྱས་ནི་ཡིན་ཟེར་ནི་གི་རྒྱལ་སྤྱི་གི་དེ་ཚོ་གི་ར་ད་མིན་ན་ཨ་མི་རི་ཀ་ཡིན་ན་རེད་འདྲ། ད་སང་ཉིན་གནངས་ཉིན་བོད་ཀྱི་སྐོར་ལ་གྲོས་ཆོད་འདོན་གི་ཡིན། ག་རེ་ཟེར་ན་བོད་ཀྱི་ཏཱ་ལའི་བླ་མ་ཐུགས་ཐག་བཅད་ཡ་གི་དབང་ཆ་དེ་བོད་ལ་དགོས་གི་རེད་ཟེར་ད་དེ་རེད། ད་བོད་དོན་ཅིག་བཤད་གི་ཡོད་རེད་ན་བོད་དོན་ཅིག་བཤད་གི་ཡོད་རེད། རེད་མ་རེད། ད་བོད་དོན་ཅིག་རེད། གལ་ཆེན་པོ་རེད་བས་ན་རེད། ཡིན་ན་གལ་ཆེན་པོ་དེ་གང་ན་རྩ་དོན་བརྗོད་གཞི་ལྷག་སོང་ནོ་གི་རྗེས་ཀྱི་སྐད་ཆ་ཆགས་སྐོར་ད། དེ་ཡིན་པ་སོང་ཙང་ད་རྒྱལ་བ་པཎ་ཆེན་གྱི་ཡང་སྲིད་ཀྱི་གནད་དོན་ཡིན་ན་རེད། ག་རེ་བཤད་ཀྱི་ཡོད་ན་ང་ཚོ་འདི་མ་ཡིན་པའི་ཐོག་ནས་དངོས་གནས་རྩ་དོན་ཨ་མ་གི་རང་དབང་རང་བཙན་གྱི་ཐོག་ལ་ང་ཚོ་ཡར་འགྲོ་དགོས། ད་དེ་བཤད་ཡ་ལ་ག་རེ་བྱེད་དགོས་ན་གཞུང་གི་ངོས་ནས་འགྱུར་བ་ཅིག་བཏང་ཡ་དང་དེ་ཚོ་ད་ང་ཚོ་ད་ལྟ་མ་བཤད་ནོ་སྔོན་ལ་མི་མང་རང་བཞིན་གྱི་ཐོག་ན་ང་ཚོ་གཅིག་གྱུར་གྱི་བསམ་བློ་ཅིག་དགོས་ཡ་དེ་ངས་བལྟས་ན་དེ་ཧ་ཅང་གལ་ཆེན་པོ་རེད། ད་ནི་གཅིག་དེ་རེད། གཉིས་པ་ད་ང་ཚོ་ད་ལྟ་སྒང་ནས་བཤད་ནང་བཞིན། རྒྱ་ནག་བཟང་ཕྱོགས་ལ་འགྲོ་སྲིད་ཀྱི་རེད། རྒྱ་ནག་ངན་ཕྱོགས་ལ་འགྲོ་སྲིད་ཀྱི་རེད། རེད་བ། རྒྱ་ནག་ད་ནས་བཟུང་སྟེ་འཐོར་སྲིད་ཀྱི་རེད། མ་འཐོར་ན་ད་ག་རེ་འགྲོ་གི་ཡོད་མེད་དེ་ཧ་གོ་མ་རེད། ཡིན་ན་ང་རང་ཚོ་གི་ག་རེ་བྱེད་དགོས་ན་ང་རང་ཚོ་གི་རྒྱ་ནག་ཡག་ག་སྡུག་ག་ག་རེ་འགྲོ་མིན་ལ་མ་བལྟས་ང་རང་ཚོ་འཐབ་རྩོད་ལ་ད་ང་ཚོ་གཅིག་གྱུར་གྱི་ཐོག་ནས་འཐབ་རྩོད་བྱེད་དགོས་རེད་མ་རེད། བོད་རང་དབང་རང་བཙན་དང་བོད་མི་རིགས་ཀྱི་ཅིག་བདེན་མཐའ་འདི་གསལ་རག་བར་དུ་ང་ཚོ་དེ་བྱེད་དགོས་རེད་མ་གཞི། རྒྱ་ནག་ཡར་རྒྱས་འགྲོ་དགོས་ན་ང་ཚོ་བློ་བཞག་ཡ་ཅིག་མ་རེད་བ། རྒྱ་ནག་གི་མང་གཙོ་དོན་གཉེར་བ་ཚོ་ད་རྒྱ་ནག་ཡར་རྒྱས་འགྲོ་གི་ཡོད་ན་སོ་སོ་གི་ཀེ་སི་ད་ཡོད་མ་རེད། ད་བཞག་བཞག་ན་འགྲིག་གོ་རེད། ང་ཚོ་དེ་མ་རེད། རྒྱ་ནག་ཡར་རྒྱས་ར་འགྲོ་སྲིད་ཀྱི་རེད། འཛམ་བུ་གླིང་དང་དེ་ནས་རྒྱ་ནག་མར་རྒྱས་ར་འགྲོ་སྲིད་ཀྱི་རེད། ཡིན་ན་ཡར་རྒྱས་མར་རྒྱས་གང་ཡིན་མིན་གྱི་སྐད་ཆ་མ་བྱེད། ང་རང་ཚོ་གི་འཐབ་རྩོད་ཁུངས་སྐྱེལ་དགོས། ད་ང་རང་ཚོ་གི་དེ་ང་ཚོ་འཐབ་རྩོད་བྱེད་ཀྱི་ཡིན་ཟེར་ཡ་གི་ད་ཤོག་ཁག་དེ་རེད་བ། ཨ་ནི་ངས་ད་ལྟ་འདིའི་སྐོར་ལ་ད་ལྟ་ད་ང་དེ་མང་པོ་གླེང་གི་མེད། ངས་སངས་རྒྱས་སྐྱབས་ཀྱི་སྐད་ཆ་བཤད་རྒྱུ་དེའི་ཐོག་ལ་ངས་ཚིག་གཅིག་བཤད། སྐད་ཆ་དེ་དོན་དག་རྡོག་རྡོག་འདི་རེད། རྒྱ་ནག་གི་མི་མང་འདི་གི་ཨ་ནི་གཞུང་འདི་ལ་འགྱུར་བ་བཏང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཞོར་ད་སྐད་ཆ་དོན་དག་རྡོག་རྡོག་དེ་དེ་རེད། དེ་ཡིན་པ་སོང་ཙང་རྒྱ་མི་རིགས་ཀྱི་སྤྱིར་བཏང་གི་བསམ་བློ་གི་ནང་ན་ག་རེ་ཅིག་ཡོད་རེད། ད་དེ་ང་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་རྒྱ་མི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ནས་བཤད་ཡོང་ནས་གང་ལ་རྒྱ་ནག་གི་གཞུང་ར་དེ་ཚོ་འགྱུར་བ་འགྲོ་བའི་ཁ་ཐུག་ལ། རྒྱལ་ཁབ་ཀྱི་གཞུང་ད་རྒྱ་ནག་རྒྱལ་པོ་གི་ཟིན་པའི་ཁ་ཐུག་གི་གཞུང་འགྱུར་བ་འགྲོ་བའི་ཁ་ཐུག་རེད། རྒྱལ་པོ་གི་གཞུང་དེ་ཚོ་ལ་ཨ་ནི་མི་རིགས་གཞན་པ་གི་བཙན་འཛུལ་བྱས་ནས་རྒྱ་ནག་གི་འགྱུར་བ་འགྲོ་བའི་ཁ་ཐུག་རེད། ད་དེའི་རྗེས་ནས་ལྕགས་ཕག་ལོ་གི་གསར་བརྗེ་གི་རྗེས་ནས་བཟུང་སྟེ་ད་ཉེ་རབས་ཀྱི་ལོ་150་གི་ནང་ཚན་འདི་ལ། 120་གི་ནང་ཚན་འདི་ལ་ཨ་ནི་རྒྱ་ནག་འགྱུར་བ་ཆེན་པོ་གཉིས་འགྲོ་ཡོད་རེད། གོ་མིན་ཏང་གི་ཟིན་པ་དང་གུང་ཁྲན་ཏང་གི་ཟིན་པ་ད་དེ་གཉིས་ཀྱི་འགྱུར་བ་དེ་འགྲོ་ཡོད་རེད། དེའི་སྐབས་ཀྱི་རྒྱ་ནག་གི་འགྱུར་བ་ལ་ལྟ་ཡོང་ནས་གང་ལ་ད་དེ་ནི་མན་ཇུ་གི་བཙན་འཛུལ་བྱས་པ་དང་རྒྱ་ནག་མན་ཇུ་གི་ཟིན་པ་དང་སོག་པོ་གི་ཟིན་པ་དེ་ནི་ཚེ་ལོག་པ་རེད། དེའི་སྔོན་གྱི་རྒྱ་ནག་གི་ད་རྒྱལ་རབས་རེ་རེ། རྒྱ་ནག་ཁོ་རང་ཚོ་གི་རྒྱལ་རབས་རེ་རེ་འགྱུར་བ་འགྲོ་སྟངས་དང་། རྒྱ་ནག་ལ་ཕྱིའི་བཙན་འཛུལ་བྱས་ནས་ཀྱི་འགྱུར་བ་འགྲོ་སྟངས་དང་། གོ་མིན་ཏང་ར་གུང་ཁྲན་ཏང་གཉིས་ཆ་གི་ནང་འཁྲུག་བརྒྱབ་པའི་རྒྱ་ནག་འགྱུར་བ་འགྲོ་སྟངས་ཀྱི་གོ་ད་སྣ་ཁ་ཁ་ཤས་ཅིག་ཡོད་རེད། དེའི་ཐོག་ནས་ང་ཚོ་ལྟ་དགོས་ཡ་ཅིག་ལ། སྐབས་དེ་རིང་གི་འགྱུར་བ་འགྲོ་གང་ནས་གང་ལ་ཁོ་རྨང་གཞི་གི་ཁོ་རྒྱ་ནག་ལ་ཆ་རྐྱེན་ཅིག་ཚང་གི་ཡོད་རེད་ད། ད་དཔེར་ན་ང་ཚོ་ཕྱིའི་བཙན་འཛུལ་ཡིན་ན་ད་གནས་ཚུལ་ལོགས་པ་རེད། སོག་པོ་གི་རྒྱ་ནག་ལ་བཙན་འཛུལ་བྱས་པ་དང་མན་ཇུ་གི་བཙན་འཛུལ་བྱས་ནས་གང་ལ་ཁོ་གཞན་པ་ན་སྟོབས་ཤུགས་གཞན་པ་ཅིག་གྲུབ་ཡོང་དགོས་རེད། ཡིན་ན་ད་རྒྱ་ནག་གི་རྒྱལ་རབས་ད་དཔེར་ན་ད་མན་ཇུ་ནས་རྒྱ་ནག་གི་རྒྱལ་རབས་ནང་ལ་བརྩིས་བཞག་ན། རྒྱལ་རབས་འདིའི་ཆ་ཚང་ལ་རྒྱ་ནག་ག་རེ་འགྱུར་བ་འགྲོ་བ་མ་ན། རྒྱ་ནག་གི་ད་རྒྱལ་ཐོག་རེ་རེ་འགྱུར་བ་འགྲོ་ན་ར། རྒྱལ་པོ་གི་ལམ་ལུགས་དེ་འཛམ་བུ་གླིང་གི་རང་གཤིས་རེད་ཟེར་གོ་ད། ལོ་2000 3000ཟིག་གི་ལོ་རྒྱུས་རྒྱ་ནག་ལ་བརྟན་པོ་བྱས་དོ་ར། དེའི་བསམ་བློ་འགྱུར་བ་འགྲོ་བ་མ་རེད། རྒྱ་ནག་གི་རྒྱལ་ཁབ་དེ་ཁྲིམས་འཛིན། རྒྱལ་པོ་དེ་ལྷ་ཡིན་པ་དང་དེ་གི་དབང་སྒྱུར་བྱས། ཡོ་རོབ་གི་འགྱུར་བ་འགྲོ་སྟངས་དེ་མ་རེད། ཡེ་ཤུ་གི་ཆོས་ཚོགས་གི་འགྱུར་བ་འགྲོ་གི། རོམ་གི་འགྱུར་བ་འགྲོ་ཡོད་རེད། དེ་ན་ཆ་བཞག་ན་ང་ཚོ་ད་གྷི་རི་སི་ར་འདི་གི་དམངས་གཙོ་གི་འགྱུར་བ་འགྲོ་ཡོད་རེད། རྒྱ་ནག་ལ་རྒྱལ་ཐོག་འགྱུར་བ་ཡོད་ན་ར་བསམ་བློ་འགྱུར་བ་གཅིག་ར་མ་སོང་བ་སླེབས་ཡོད། དེ་ནས་དེའི་བསམ་བློ་འགྱུར་བ་འགྲོ་མེད་པ་གི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ན། རྒྱལ་ཁབ། རྒྱལ་པོའི་ཁབ་ཡིན་པའི་ཁ་ཐུག་ལ། ད་ང་ཚོ་རྒྱལ་ཁབ་ཟེར་ན་མཁའ་འགྲོ་ཡིན་པའི་ཁ་ཐུག་ལ། ར་བོད་ལ་རྒྱལ་ཁབ་མ་ཞིག་ཚིག་ཡོད་མ་རེད། རྒྱ་ནག་གི་བསམ་བློ་དེ་ན་国家ཡིན། རྒྱ་གི་བཤད་ན་国གི་རྗེས་ལ家ཡོད་རེད། དེ་ག་རེ་བཤད་དགོས་ན། རྒྱལ་ཁབ་ར་ཁྱིམ་ཚང་གཉིས་ཆ་དོན་དག་གཅིག་ཡིན་ད། དོན་དག་གཅིག་གི་སྒང་ན་འགྲེལ་བཤད་རྒྱབ་དགོས་རེད། རྒྱ་ནག་དམངས་གཙོ་འགྱུར་སོང་། རེད་བ། དམངས་གཙོ་ཟེར་ན་མི་འདུག་སྤྱི་ཚོགས་རིང་ལུགས་ཀྱི་གསར་བརྗེ་བྱས་ཚར་རེད། ད་སུན་ཀྲུང་ཧྲན་གྱི་ཆ་བཞག་ན་མི་སེར་དོན་གསུམ་རིང་ལུགས་ཀྱི་གསར་བརྗེ་བྱས་ཚར་རེད། རྒྱལ་ཁབ་ཀྱི་མིང་རང་འཇགས་ཡིན། ཡང་བསྐྱར་རྒྱལ་ཁབ་ཀྱི་མིང་ལ་国དང་家གཉིས་ཆ་ཡོད་རེད། 家ཟེར་དེ་ལ་སི་དེ་ཁྱིམ་ཚང་གི་མིང་དེ་ཡོད་རེད། ད་རྒྱ་མི་རིགས་ལ་ག་རེ་ཡོད་རེད་ན། རྒྱལ་ཁབ་ཟེར་ཡ་འདི་ལ་ཁྱིམ་ཚང་གི་ལྟ་སྟངས་ཅིག་ཡོད་རེད། རྒྱ་མི་རིགས་ལ་ད་སྤྱིར་བཏང་གི་ཐོག་ཁྱོན་ཡོངས་ནས་བཤད་ན། ད་ཁྱིམ་ཚང་གི་ལྟ་སྟངས་དེ་ག་རེ་རེད་ན། ཁྱིམ་ཚང་དེ་གི་དབང་འཛིན་བྱས་ནས་དེ་སོ་སོ་གི་ད་རྒྱལ་ཁབ་དེ་ལ་འགོ་ཁྲིད་བྱས་ནས་དེ་སོ་སོ་གི་པཱ་ལགས་ཀྱི་ལྟ་སྟངས་ཅིག་ཡོད་རེད། ད་པཱ་ལགས་ཀྱི། ད་པཱ་ལགས་ཀྱིས་ག་རེ་བྱས་ན་འགྲིག་གོ། པཱ་ལགས་ཀྱིས་ཕྲུ་གུ་ལ་ཅིག་བརྡུངས་པ་དང་ཕྲུ་གུ་ལ་ཅིག་ཏོག་ཙམ་ཅིག་བྱས་པ་དེ་ནང་མི་གི་བཟོད་སེམས་བཟོད་སྒོམ་བྱེད་ཐུབ་གོ། ད་གལ་ཆེ་ཤོས་དེ་པཱ་ལགས་ཀྱིས་ང་ཚོ་མི་ཚང་གི་ལྟོ་རྒྱབ་ཡག་པོ་འགྲོ་བ་དང་ཁ་ཕ་གི་ཡར་རྒྱས་འགྲོ་བ་ཡིན་ན། ད་རྒྱ་མི་རིགས་ཀྱིས་ཁེ་ཐུབ་ཡག་གི། རྒྱ་མི་རིགས་ལ་བསམ་བློ་དེ་ཅིག་ཡོད། ད་ད་ལྟ་སངས་རྒྱས་ཀྱིས་དེ་ཐོག་གསལ་བོ་བཤད་སོང་། རྒྱ་མི་རིགས་ཀྱི་རྒྱ་ནག་གཞུང་གི་ད་ལྟ་གི་གུང་ཁྲན་ཏང་ཁེ་བསྡད་ཡོད་པ་གི་རྒྱུ་མཚན་གཙོ་བོ་ག་བ་ཐུག་བསྡད་ཡོད་རེད་ཟེར་ན། ད་ལྟོ་རྒྱབ་བ་ཐུག་བསྡད་ཡོད་ད། རང་དབང་དང་མང་གཙོ་བཤད་གོ་མ་རེད། ད་ནང་གི་པཱ་ལགས་ར་ཕྲུ་གུ་གི་འབྲེལ་བ་རེད། པཱ་ལགས་ར་ཕྲུ་གུ་བར་ན་ཞེ་དྲག་རང་དབང་དང་མང་གཙོ་བཤད་ཡོད་མ་རེད་བ། ད་ཟ་ཡ་འཐུང་ཡ་སྒང་ལ་བཤད་དོ། ད་མུ་གེ་བྱུང་ན་ནད་ཡམས་བྱུང་ན། མི་མང་གི་ཆེས་དམའ་ས་གི་ཚེ་སྲོག་ལ་འགན་སྲུང་མེད་པའི་ཁ་ཐུག་ལ་དེ་ནས་རྒྱ་མི་རིགས་ཡར་ལངས་སྲིད་གི་རེད་ད། དཔེར་ན་རྒྱ་ནག་གི་ལྕགས་ཕག་ལོ་གི་གསར་བརྗེ་བྱུང་བའི་ཁ་ཐུག་རེད། ལྕགས་ཕག་ལོ་གི་གསར་བརྗེ་བྱུང་བའི་ཁ་ཐུག་ལ། རྒྱ་ནག་ལ་ལྕགས་ཕག་ལོ་གི་གསར་བརྗེ་དེ་མང་ཆེ་བ་ཟིག་ག་རེ་ན་མི་རིགས་རིང་ལུགས་ཀྱི་འགལ་བ་བྱུང་ཚར་བ། མན་ཇུ་ལ་ངོ་རྒོལ་བྱེད་གི་ཡིན། རྒྱ་མི་རིགས་ཡར་ལངས་གི་ཡིན་ཟེར་དེ་བྱུང་བ་རེད། དེ་དང་ཆབས་ཅིག་ཏུ་ལུའུ་ཞུན་ད་ད་ལྟ་སངས་རྒྱས་ཀྱིས་བཤད་སོང་། ལུའུ་ཞུན་འདྲ་དེ་འདྲའི་གི་རྒྱ་ནག་ལ་རྩོམ་རིག་གི་མཁའ་དབུགས་གསར་བ་ཅིག་དར་ཡོང་གི་རེད། མི་མང་གི་གོ་རྟོགས་གསར་བ་ཅིག་སད་ཡོང་གི་རེད། སུན་ཀྲུང་ཧྲན་ར་ཁོ་ཚོ་ཕྱི་རྒྱལ་ལ་སོང་སློབ་སྦྱོང་བྱས་ཡོང་ནས་ཀྱི་སྤྱིར་བཏང་གི་ཆ་ནས་མན་ཇུ་ལ་ངོ་རྒོལ་བྱས་པ་ཙམ་མ་ཟད། རང་དབང་དང་དམངས་གཙོ་ཟེར་དེ་རྒྱ་ནག་ལ་སྐབས་དེ་རིང་སྒང་ལ་ལྟ་བ་དེ་སླེབས་ཡོང་གི་རེད། དེའི་ལྟ་བ་དེ་ཚད་དགའ་རོ་ཅིག་ལ་སླེབས་ཡོང་ནས་སྒང་ལ་རྒྱ་ནག་ལ་འགྱུར་བ་འགྲོ་ཐུབ་ཡག་གི་རྒྱུ་མཚན་ཅིག་ཆགས་ཀྱི་རེད། དེ་ནས་གོ་མིན་ཏང་ལྐོག་ཟ་རུལ་སུངས་ཆགས་ཡོང་ནས་སྒང་ལ་དམར་ཤོག་ཚོགས་པ་གི་ད་ད་ལྟ་གི་དཀྲོག་གཏམ་སྤེལ་ནས་མའོ་ཙེ་ཏུང་ར་ཀྲུའུ་ཨེན་ལེ་ར་ད་འདི་ཚོ་ཅིག་ཡར་ལངས་པའི་ཁ་ཐུག་རེད། ཡིན་ན་དམར་ཤོག་ཚོགས་པ་དེ་སྐབས་དེ་རིང་སྒང་ལ་རྒྱལ་སྤྱི་གི་ཐོག་ན་དམར་ཤོག་གི་གསར་བརྗེ་དེ་ཤུགས་ཆེན་པོ་འགྲོ་གི་རེད། དེ་རྒྱ་ནག་ནང་ལ་ས་ཁུལ་ཕྱེད་ཀ་ཡོད་རེད། དེའི་གྲངས་ཀ་གི་ཐོག་ནས་བཤད་ན་ར་ཨོ་རྒྱ་ནག་འགྱུར་བ་འགྲོ་ས་རེད་བསམ་བསམ་ཅིག་ཡོད་རེད། དེ་ནས་མའོ་ཙེ་ཏུང་ར་ཁོ་ཚོ་ལ་ར་ཤི་ཡ་གི་རྒྱབ་སྐྱོར་ཡོད་པ་རེད་བ། ཨུ་རུ་སུ་གི། དེ་ནས་ད་ག་ནང་བཞིན་གྱི་བསམ་བློ་ར་དེ་ཚོ་ཐོག་ན་འབྱོར་མེད་གྲལ་རིམ་གྱི་གསར་བརྗེ་གི་བསམ་བློ་ཡོད་ནི་མི་ར་མང་པོ་ཡོད་རེད། ད་དེ་འདྲའི་གི་རྒྱུ་རྐྱེན་མང་པོ་ཅིག་ལ་བལྟས་ཡོང་ན་སྐབས་དེ་རིང་གི་འགྱུར་བ་ཧ་གོ་དགོས། ད་དེ་རིང་རྒྱ་ནག་ལ་འགྱུར་བ་འགྲོ་དགོས་ན་རང་དབང་དང་མང་གཙོ་གི་བསམ་བློ་ཚད་ག་བ་ཅིག་ལ་སླེབས་ཤག་རྒྱ་མི་རིགས་ཀྱི་ནང་ན་རིག་གནས་ཀྱི་མཁའ་དབུགས་གསར་བ་ཅིག་འདུག་མི་འདུག་ད་ང་ཚོ་བཤད་དགོས་རེད། དེ་རིང་གི་རྒྱ་ནག་ཨ་རི་ར་འདི་ཚོ་གི་དམངས་གཙོ་ཅིག་རེད་ཟེར་ལབ་ལབ་གི་ཡོད་རེད། ད་ཡིན་ན་ར་འདི་ཚོ་ཅིག་གི་དངོས་གནས་རྒྱ་མི་རིགས་ལ་ཤུགས་རྐྱེན་ཅིག་སྤྲད་ཐུབ་གི་རེད་ན། རྒྱ་ནག་གི་ད་ང་ཚོ་ཕྱི་ལོགས་ལ་ཡོང་ནས་གི་སློབ་མ་དོན་ནག་དེ་རྒྱ་ནག་གི་ཕྱི་ལོགས་ནས་སློབ་སྦྱོང་ཅིག་ཕར་འགྲོ་ནས་གང་ལ། རང་དབང་ར་མང་གཙོ་ར་ད་ནུབ་ཕྱོགས་ན་ད་ཡོད་རེད། ད་ཡིན་ན་ར་ད་ལྟ་གི་ད་ང་རང་ཚོ་ད་མཚམས་ཤིག་དེ་ད་ཞི་ཅིན་ཕིང་གི་སྐད་ཆ་རེད་བ། སོ་སོ་གི་རྐང་པ་ལ་བདེ་མི་བདེ་དེ་ལྷམ་གོག་གོན་ནི་དེ་གི་མི་དེ་གི་ནི་ཧ་གོ་གི་རེད་ཟེར་དེ། ད་དེ་སངས་རྒྱས་ཀྱི་སྐད་ཆ་དེ་རེད། མི་མང་ག་ཚད་ཞིག་ཡིན་ན་དེ་ལ་འབབ་པའི་གཞུང་དེ་འདྲས་ཅིག་ཡོང་གི་རེད། ད་དེ་ཡིན་པ་སོང་ཙང་རྒྱ་མི་རིགས་ལ་དེ་རིང་གི་ཐོག་ནས་བཤད་ན་མང་ཚོགས་རང་བཞིན། ཤེས་ཡོན་གྱི་བསམ་བློ་རང་བཞིན། རང་དབང་དང་དམངས་གཙོ་རང་བཞིན་གྱི་ཅིག་བསམ་བློ་ཅིག་གི་རྒྱ་ནག་ལ་འགྱུར་བ་བཏང་ཐུབ་ཡ་ད་ཁག་པོ་རེད། སྤྱིར་བཏང་ད་ལིའུ་ཞའོ་པོ་ར་ཁོ་ཚོ་གི་ལེན་པ་ཞན་ཀྲིན་ཟེར་ཡ་འདྲ་བོ། 2008་ལོ་གི་རྩ་ཁྲིམས་ཟེར་ཡ་འདྲ་བོ་དེ་འདྲའི་མང་པོ་ཅིག་གསལ་བསྒྲགས་བྱས་ཡོད་རེད། ཁ་སང་ཁེ་ཉིན་གི་ཡང་རྒྱ་ནག་གི་རྩ་ཁྲིམས་ལ་འགྱུར་བ་འགྲོ་དགོས་ཟེར་ད་ལྟ་དེ་བཤད་སོང་། དེ་ནས་ཁྱེད་དྲི་བ་དྲིས་པ་ནང་བཞིན་རེད། ད་ལྟ་ཏེང་ཞའོ་ཕིང་གི་བུ་ཏེང་ཧྥུ་ཧྥང་ར་དེ་ཚོ་གི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གི་འགན་འཁྱེར་དགོས་གི་འདུག་ཟེར་དེ་འདྲ་ཅིག་བཤད་གི་ཡོད་རེད། ཡིན་ན་དེ་ཚོ་རིགས་དེ་བཤད་གི་ཡོད་པ་ཙམ་ཟིག་མ་གཏོགས། སྤྱིར་གི་རྒྱ་ནག་དམར་ཤོག་ཚོགས་པ་མགོ་རྟིང་སློག་ཡ་གི་ཅ་ལག་ལ་ད་དེ་ཡོང་གི་རེད་ཡོང་གི་མ་རེད་ད་དེ་སུ་ཁག་པོ་རེད། ད་ག་རེ་རེད། ཀོ་རོ་ན་བྷ་རེ་སི་རེད། ད་ད་ལྟ་གི་ནད་ཚ་ར་འདི་ཚོ་གི་རྐྱེན་བྱས་ནས་ཀྱི་རྒྱ་ནག་གི་བཟོ་གྲྭ་ཆ་ཚང་གི་ལས་ཀ་ཤོར། རེད་བ། ཕྱི་ཚོང་ནང་ཚོང་ཆ་ཚང་འགག་བཟོ་བ་ཆ་ཚང་དེ་ཅིག་ཏུ་དེ་ནས་ཁང་པ་ར་འདི་གི་བུ་ལོན་མགོ་ལོག་ཡོང་ནས་གང་ལ། ད་ད་ལྟ་ཡར་ལོང་ཡ་དེ་ད་རང་བྱུང་གི་གནོད་འཚེ་ཡིན་ན་རེད། ད་བསམ་བློ་གི་ཐོག་ནས་ཡོང་དགོས་མ་རེད། ད་མི་གི་ཚེ་སྲོག་དང་ལྟོ་རྒྱབ་ལ་འགན་སྲུང་མེད་པའི་ཐོག་ནས་ཐད་ཀར་འབོ་ལུགས་སོང་ན་ད་དེ་འབོ་ལུགས་སོང་བ་ད་དེ་འགྱུར་བ་ཟེར་གི་མ་རེད་བ། ད་རྒྱ་ནག་ལ་ད་འགྲོ་རྒྱུ་ཡིན་པ་ད་ཧ་ལམ་དེ་འདྲའི་འདྲ་བོ་ཅིག་ཡོད་རེད་བསམ་གི་འདུག་ཡིན་ན་ད་དེའི་ནང་གི་ང་དྲི་བ་དེ་དོན་དག་རྡོག་རྡོག་དེ་དེ་མ་རེད། ད་བོད་ཀྱི་གོ་སྐབས་གང་ལེན་དགོས་ཟེར་དེ་རེད། ངས་ད་ལྟ་གི་སྐད་ཆ་རྡོག་རྡོག་བཤད་ན་བོད་ཀྱི་ད་འཛམ་བུ་གླིང་ར་ཕྱིར་ཛེ་རོ་བར་དུ་ལོག་སོང་ཟེར་གོ་རེད། ང་ཚོ་ར་དང་པོ་ཛེ་རོ་དང་པོ་གི་འགོ་བཙུགས་ས་དེ་ཕར་ལོག་ནས་ཀྱི་ད་ད་ནས་འགོ་བཙུགས་དགོས་རེད། ད་ངས་བསམ་བསྡད་ན་དེ་རེ་བ་རྒྱག་ས་མི་མང་རེད། དེ་འདྲའི་འདྲ་བོ་ཅིག་ཡིན། ཨོ་ལེ། དོན་གྲུབ་ལགས་ཁ་སྣོན་རྒྱག་ཅིག་ན་ཨ་ནི་ཁ་སྣོན་དེ་མདོར་བསྡུས་ཅིག་ད་ལྟ་དེ་དྲི་བ་དེ་དཔེ་གནད་འགག་ཆེན་པོ་རེད་ཅེས། ད་ལྟ་དེ་བྱེད་དུས་དེའི་སྒང་ལ་ངས་ད་ཁ་སྣོན་བྱེད་དགོས་དྲན་སོང་། ད་དེ་བྱེད་དུས་ད་སྐད་ཆ་དྲང་པོ་བཤད་པ་ན་དང་པོ་ང་ཚོ་1959་ལ་ད་སྐྱབས་བཅོལ་ལ་ཡོང་བའི་སྐབས་ལ་རྒྱ་ནག་གི་རྩ་ཁྲིམས་ཀྱི་འོག་ནས་གྲོས་མཐུན་དོན་ཚན་17་ལ་དེ་ལ་ངོ་རྒོལ་བྱེད་བྱས་ནས་བོད་རང་བཙན་སླར་གསོ་བྱེད་ཡ་དེ་དམིགས་ཡུལ་ཟིན་བྱས་ནས། ད་རྒྱ་ནག་གི་རྩ་ཁྲིམས་དེ་ལ་ངོས་ལེན་མེད་པའི་ཐོག་ནས་ཨ་ནི་ང་ཚོ་སྐྱབས་བཅོལ་ལ་ཡོང་བ་རེད། ད་དེ་འདྲ་བྱས་ནས་རང་བཙན་འཐབ་རྩོད་བྱེད་པའི་གི་བརྒྱུད་རིམ་ནང་ལོགས་ནས་རིམ་པས་ད་རང་བཙན་ནས་དབུ་མ་ལ་བབས་ཡ་དང་། དབུ་མ་དེ་ཡང་གང་ལྟར་ད་ལྟའི་ཆ་ལ་ང་ཚོ་ད་རྒྱ་ནག་གི་རྩ་ཁྲིམས་འོག་ལ་གང་ལྟར་རྩ་ཁྲིམས་ཀྱི་ཆ་རྐྱེན་གྱི་ལག་བསྟར་ཡོང་ཡ་གི་ད་འབད་བརྩོན་སྒང་ལ་བསྡད་ཡོད་པའི་གནས་སྟངས་རེད། དེ་འདྲ་ཡིན་པའི་ཆ་ནས་ད་རྒྱ་ནག་གི་རྩ་ཁྲིམས་ཀྱི་འགྱུར་བའི་གནས་བབ་ཀྱི་ཐོག་ནས་ཀྱང་ང་ཚོས་ད་ལྟ་རྩ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་ད་དགོས་འདུན་གཙོ་བོ་དེ་བརྟན་པོ་མེད་བསྡད་པའི་གནས་སྟངས་ཅིག་ཆགས་ཡོད་རེད། དེ་ང་ཚོས་ཧ་གོ་དགོས་དེ་གལ་ཆེན་པོ་ཞེ་པོ་རེད་བཞག་དྲན་འདུག་ག་རེ་བྱས་ནས་ལབ་ན་རྒྱ་ནག་གི་གུང་ཁྲན་ཏང་གིས་1922་ཀྱི་ལོ་ལ་རྒྱ་ནག་དམར་ཤོག་གི་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པའི་ཐོག་ལ་ཁོང་ཚོ་གི་བོད་ཀྱི་ཐོག་ལ་ལྟ་སྟངས་དེ་ག་རེ་རེད་ལབ་ན། སྤྱིར་བཏང་ནས་རྒྱ་ནག་ལ་དེ་ཀྲུང་ཧྭ་རྒྱལ་ཕྲན་མཉམ་འབྲེལ་གྱི་སྤྱི་མཐུན་རྒྱལ་ཁབ་བཙུགས་ཀྱི་ཡིན། དེ་བཙུགས་པའི་བརྒྱུད་རིམ་ནང་ལོགས་ལ་བོད་དང་སོག་པོ་དང་ཁ་ཆེ་གསུམ་དེ་ལ་རང་སྐྱོང་གི་དམངས་གཙོ་གི་ད་གང་ལྟར་རྒྱལ་ཕྲན་ལམ་ལུགས་བཙུགས་ཆོག་གི་ཁོང་ཚོ་གི་སྐད་ཆ་བཤད་པ་མ་ཟད་ཡིག་ཐོག་ལ་བཀོད་ཡོད་རེད། སྐབས་དེ་དུས་22་ལ། དེ་ནས་ག་ལེ་ག་ལེ་རྒྱ་ནག་དམར་ཤོག་དེ་ཡར་སྟོབས་ཤུགས་རྒྱས་ཡོང་དུས་1938་ཀྱི་སྤྱི་ཟླ་12་ལ་མའོ་ཙེ་ཏུང་གིས་ག་རེ་ལབ་ཡོད་རེད་ཟེར་ན། ད་རྒྱ་ནག་དེ་མི་རིགས་མང་པོ་གིས་གྲུབ་པའི་གི་ད་རྒྱལ་ཁབ་ཅིག་ཡིན། ད་མི་རིགས་མང་པོ་གིས་གྲུབ་པའི་རྒྱལ་ཁབ་ཅིག་ཡིན་ལབ་དུས་ཙམ་པ་ལ་གོང་གི་22་ལོ་ལ་སྐད་ཆ་བཤད་རྒྱུ་དེ་རྩིས་མེད་གཏོང་བྱས་ནས། ད་དེ་ནས་བཟུང་སྟེ་གང་ལྟར་བོད་དེ་ཀྲུང་ཧྭ་མི་རིགས་ཀྱི་མངའ་ཁོངས་ལ་ཕར་བཅུག་བྱས་ནས། སྔོན་མ་ཁོ་རང་ཚོ་གི་སྐད་ཆ་བཤད་རྒྱུ་གི་བོད་དང་སོག་པོ་དང་ད་ཁ་ཆེ་གསུམ་དེ་རང་སྐྱོང་ད་རྒྱལ་ཕྲན་གྱི་རྒྱལ་ཁབ་བྱེད་ཆོག་གི་ལབ་ཡ་གི་གནས་བབ་དེ་མེད་པ་བཟོས་རེད། ད་དེ་རྒྱ་ནག་གི་གང་ལྟར་རྩ་ཁྲིམས་དང་འབྲེལ་བ་ཡོད་རྒྱུ་གི་འགྱུར་བའི་བརྒྱུད་རིམ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་དེ་ལས་ཁ་གསལ་དེ་ག་རེ་ལབ་ན། རྒྱ་ནག་གི་2005་བར་ལ་གུང་ཁྲན་ཏང་གི་ཆབ་སྲིད་བཟུང་བ་ནས་ལོ་50་གི་རིང་གོང་ལ་རྒྱ་ནག་གི་རྩ་ཁྲིམས་ཁོ་རང་འགྱུར་བ་ཐེངས་མ་ལྔ་བཏང་ཡོད་རེད། དེ་ནས་ཡིན་པའི་ཆ་ལ་རྒྱ་ནག་གི་རྩ་ཁྲིམས་ལ་ག་དུས་ཡིན་ན་འགྱུར་བ་གཏོང་ཡ་ཅིག་རེད། དེ་སྤྱིར་བཏང་རྒྱ་ནག་གཅིག་པུ་མ་རེད། སྲིད་གཞུང་ག་འདྲ་ཡིན་ན་སོ་སོའི་བཟོས་ཆོག་གི་རྩ་ཁྲིམས་དེ་སོ་སོ་གིས་འགྱུར་བ་གཏོང་ཆོག་ཡ་གི་ཐོབ་ཐང་ཡོད་རེད། འོས་བབ་ཡོད་རེད། གནས་སྟངས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟ་རྒྱ་ནག་གི་རྩ་ཁྲིམས་འོག་ལ་བོད་ལ་རང་སྐྱོང་བྱེད་ཡ་གི་ཚིག་ཅིག་ཡོད་པ་ཡིན་ན་ལས། དེའི་ཚིག་དེ་སང་ཉིན་ནག་སུབ་གཏོང་ནས་མེད་པ་བཟོ་ཡ་གི་དབང་ཆ་དེ་རྒྱ་ནག་ལ་ཡོད་རེད། དེ་འདྲ་བྱེད་དུས་རྒྱ་ནག་གི་རྩ་ཁྲིམས་འོག་ནས་ང་ཚོ་གི་ཐོབ་ཐང་གི་གཙོ་བོ་གི་ཡིག་ཆ་སྤྲད་ཀྱི་ཡོད་ན་འདྲ། སྐད་ཆ་བཤད་ཀྱི་ཡོད་ན་འདྲ། དེ་གང་ལྟར་ཕུགས་བརྟན་པོ་མེད་ཆོག་གི་ད་གནས་སྟངས་ཅིག་ཡིན་པ་དེ་གསལ་པོ་ཞེ་པོ་རེད། དེའི་སྐོར་ལ་ང་རང་འདྲ་བོ་ཞིག་ནས་སྔོན་མ་རྡ་རམ་ས་ལ་བགྲོ་གླེང་དེ་འདྲའི་སྐབས་ལ་དེའི་སྐོར་ལ་བསམ་ཚུལ་ཡང་བཤད་མྱོང་། ད་གལ་ཆེ་ཤོས་དེ་ད་གིན་གོང་དུ་སངས་རྒྱས་སྐྱབས་ལགས་དང་ཀླུ་མཁར་གཉིས་ཀ་གི་ལབ་པ་ནང་བཞིན་རེད། རྒྱ་ནག་འགྱུར་བ་ག་འདྲ་འགྲོ་གི་ཡོད་ན་འདྲ། རྒྱལ་སྤྱིའི་འགྱུར་བ་ག་འདྲ་འགྲོ་གི་ཡོད་ན། རྒྱ་ནག་གི་གཡོ་སྒྱུ་ག་རེ་འཐེན་གི་ཡོད་ན། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་ཚོ་གི་རྩ་དོན་གྱི་ལངས་ཕྱོགས་དེ་ཁ་གསལ་པོ་དགོས་ཡ། རྩ་དོན་གྱི་ལངས་ཕྱོགས་དེ་བརྟན་པོ་དགོས་ཡ། ད་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་དེ་རེད། ད་ལྟ་ང་ཚོ་ལ་དཀའ་ངལ་འཕྲད་བསྡད་ཡ་དེ། ང་འདྲ་བོ་ཅིག་ནི་ག་རེ་མཐོང་གི་ཡོད་ལབ་ན། བོད་པའི་འཐབ་རྩོད་ལ་ད་ལྟ་བར་དུ་བློས་གཏོང་བྱས་པ་ནང་བཞིན་སྤྱིར་བཏང་བོད་པའི་འཐབ་རྩོད་ལ་དངོས་གནས་གྲུབ་འབྲས་བྱུང་ཡོད་རེད་ཟེར་ན་གྲུབ་འབྲས་བྱུང་ཡོད་རེད། བློས་གཏོང་བྱས་པ་ནང་བཞིན་གྲུབ་འབྲས་མ་བྱུང་བ་དེ་ང་ཚོ་གི་རྩ་དོན་ལངས་ཕྱོགས་དེ་བརྟན་པོ་ཞིག་མེད་པའི་རྒྱུ་མཚན་གྱིས་ང་ཚོ་ལ་ད་ལྟ་དངོས་གནས་ཀྱི་རྡོག་རྩ་གཅིག་སྒྲིལ་གྱི་བོད་པ་གཞུང་དང་མང་ཚོགས་དང་ཚང་མ་གིས་ང་ཚོའི་རྩ་དོན་འདི་ཡིན་ལབ་ཡ་ཅིག་ང་ཚོ་ལ་བལྟ་ཡ་ཡོད་མ་རེད། ཁ་ཤས་ཀྱིས་རང་བཙན་ཡིན་ལབ་དགོས་རེད། ཁ་ཤས་ཀྱིས་དབུ་མ་ཡིན་ལབ་དགོས་རེད། ཁ་ཤས་ཀྱིས་རང་ཐག་རང་གཅོད་ཡིན་ལབ་དགོས་རེད། དེ་འདྲ་ཅིག་གི་ནང་ལོགས་ལ་ང་ཚོ་བསྡད་ཡོད་རེད། དེ་བྱས་དུས་དེའི་གི་གནས་སྟངས་དེ་ང་ཚོ་གི་དང་པོ་ངོས་ཟིན་དགོས་ཡ། གཞུང་དང་སྒེར་དང་ཚང་མ་གི་ངོས་ནས་ང་ཚོས་སོ་སོའི་རྒྱལ་ཁབ་ཀྱི་ལས་དབང་གི་ཆེད་དུ་དང་བདེན་པ་གི་ཆེད་དུ་དང་མ་འོངས་པའི་བུ་རབས་ཚ་རྒྱུད་ཀྱི་ཆེད་དུ་ ནོར་འཁྲུལ་ཡིན་པ་ཡིན་ན་འདྲ་ག་རེ་ཡིན་ན་འདྲ་ངོས་ལེན་བྱེད་ཡག་གི་བློ་ཁོག་ཅིག་དང་ཐག་གཅོད་ཅིག་ང་ཚོར་ད་ངེས་པར་དུ་དགོས་ཀྱི་འདུག་ད་ལྟའི་དུས་ཚོད་ལ། དེ་མེད་པ་ཡིན་ན་ད་དུང་ཡང་ང་ཚོ་འདི་རིགས་ཀྱི་དུས་ཚོད་འཕྲོ་བརླག་འགྲོ་ཡག་གི་གནས་སྟངས་ཅིག་ཡིན་དུས་ཙམ་པ་ལ་གལ་ཆེ་ཤོས་དེ་ང་ཚོ་1959་ལ་སྐྱབས་བཅོལ་ཡོང་ཡག་གི་དམིགས་ཡུལ་དེ་བོད་རང་བཙན་རེད། ལོ་རྒྱུས་ཀྱི་བདེན་པ་དེ་བོད་རང་བཙན་རེད། ད་ལྟ་བར་དུ་མི་ཤི་འགྲོ་མཁན་ཁྲི་ཕྲག་དང་འབུམ་ཕྲག་གི་རེ་བ་དེ་ཡང་སོ་སོའི་རྒྱལ་ཁབ་དེ་སླར་གསོ་བྱེད་ཀྱིན་རྒྱལ་བ་རིན་པོ་ཆེ་སོ་སོའི་རྒྱལ་ཁབ་ལ་ཕར་ཕེབས་ཡག་དེ་རྒྱལ་ཁ་ཅིག་གི་ཐོག་ནས་ཕེབས་ཡག་དེ་ཡིན་དུས་ཙམ་པ་ལ་དེའི་ཐོག་ལ་ང་ཚོ་གི་གང་ལྟར་ད་རྣམ་རིག་གྲུང་པོ་གི་ཐོག་ནས་གཞུང་ཡིན་ན་འདྲ་དབུ་ཁྲིད་ཡིན་ན་འདྲ་མི་མང་ཡིན་ན་འདྲ་ཚང་མ་གི་དངོས་གནས་གི་ད་ཐག་གཅོད་ཁ་གསལ་པོ་ཅིག་དང་། ཨ་ནི་ད་ལྟ་བར་དུ་ལོ་60་གི་གནས་སྟངས་དེ་ལ་བསྐྱར་ཞིབ་ཅིག་ངེས་པར་དུ་དགོས་ཡག་གི་གནས་སྟངས་དེ་ད་ང་ཚོ་གི་ཁ་ཚ་དགོས་གཏུགས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད་དྲན་འདུག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་མཐའ་མ་དེ་ང་ག་རེ་ཞུ་སྙིང་བྲོ་སོང་ལབ་ན། ད་རྒྱ་ནག་ལ་ད་གིན་གོང་དུ་དྲི་བ་ནང་ལོགས་ལ་དཔེར་ན་རྒྱ་ནག་ལ་ལོ་5་དང་10་ནང་ལོགས་ལ། དཔེར་ན་གཞུང་མགོ་རྟིང་སློག་གི་ཡོད་ན་འདྲ་རང་བཞིན་གྱི་དམངས་གཙོ་ཆགས་ཀྱི་ཡོད་ན་འདྲ་ད་གང་ལྟར་རྒྱ་ནག་གི་གཞུང་དམར་ཤོག་གི་གཞུང་དེ་མེད་པ་ཆགས་པའི་སྐབས་ལ་ང་ཚོ་གི་ག་རེ་བྱེད་ཡ་ཡོད་རེད་ལབ་ཡ་ཆོར་བ་ད་དེ་གལ་ཆེན་པོ་ཞེ་པོ་རེད་དྲན་འདུག་དངོས་གནས་ཧང་སང་གལ་ཆེན་པོ་ཞེ་པོ་རེད་དྲན་འདུག་དཔེར་ན་ཆ་བཞག་པ་ཡིན་ན། སོང་གི་སྐབས་ལ་རང་བཙན་གྱི་གསལ་བསྒྲགས་བྱེད་ཐུབ་ཡ་དང་། རྒྱ་མིའི་དམག་མན་ཇུ་གི་དམག་བོད་ནས་ཕུད་ཐུབ་ཡ་དེ་ཚོ་ཡང་རྒྱ་ནག་ནང་ལོགས་ལ་ལྕགས་ཕག་གི་གསར་བརྗེ་བྱུང་བྱས་ནས་མན་ཇུ་གཞུང་མགོ་རྟིང་སློང་བའི་གོ་སྐབས་དེ་དམ་འཛིན་བྱེད་བྱས་ནས་ཨ་ནི་བོད་རང་བཙན་གྱི་གསལ་བསྒྲགས་སྤེལ་ཐུབ་པའི་གནས་སྟངས་ཅིག་ཆགས་ཡོད་རེད་བ། དེ་ནང་བཞིན་ད་ལྟའི་དམར་ཤོག་གཞུང་དེ་མགོ་རྟིང་སློག་པ་ཡིན་ན་ང་ཚོ་གི་དེ་ནང་བཞིན་གྱི་གོ་སྐབས་དེ་དམ་འཛིན་བྱས་ནས་འཆར་གཞི་ཅིག་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད་དྲན་གྱི་འདུག་དཔེར་ན་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་བསམ་བློ་གཏོང་ན་ངས་དཔེ་མཚོན་ཅིག་ཞུས་པ་ན། ར་ཤི་ཡ་མཉམ་འབྲེལ་གྱི་འོག་ནས་ལ་ཐི་བི་ཡ་དེ་རང་བཙན་བྱེད་པའི་བརྒྱུད་རིམ་ལ་ང་ཚོ་གི་དཔེ་ལྟ་ཞེ་པོ་ཡོད་རེད་དྲན་འདུག་ར་ཤི་ཡ་གི་བཙན་འཛུལ་གྱི་འོག་ནས་ལ་ཐི་བི་ཡ་ལ་དེ་འཚེ་མེད་ཞི་བའི་ཐོག་ནས་རང་བཙན་བསྐྱར་གསོ་བྱེད་པའི་སྐབས་ལ་ཁོང་ཚོ་གི་ར་ཤི་ཡ་མཉམ་འབྲེལ་དེ་མགོ་མ་ལོག་པའི་སྔོན་ལ་ཁོང་ཚོས་འཆར་གཞི་ཆ་ཚང་བཏིང་ཚར་བ་རེད། ར་ཤི་ཡ་མགོ་ལོག་པ་ཡིན་ན། མཉམ་འབྲེལ་དེ་འཐོར་བ་ཡིན་ན་མཉམ་འབྲེལ་འཐོར་བའི་ཉི་མ་དང་པོ་ལ་འཆར་གཞི་འདི་བྱེད་ཀྱི་ཡིན། གཉིས་པ་ལ་འདི་བྱེད་ཀྱི་ཡིན་ལབ་བྱས་ནས་ཁོང་ཚོ་གི་འཆར་གཞི་ཆ་ཚང་དེ་དུས་ཡིག་ཐོག་ལ་བཀོད་བྱས་ནས་བང་བསྒྲིགས་ཡོད་རེད། ད་ལ་ཐི་བི་ཡ་གི་འཆར་གཞི་སྒྲིག་པ་ནང་བཞིན་གྱི་ང་ཚོ་གི་མཐུན་རྐྱེན་དང་ས་ཆ་གི་གནས་བབ་ཀྱི་ཆ་ནས་བྱེད་ཐུབ་ཀྱི་མ་རེད། དེ་དངོས་ཡོད་གནས་ཚུལ་རེད། དེ་བྱེད་ཐུབ་ཀྱི་མེད་པ་ཡིན་ན་ང་ཚོ་ཡང་ང་ཚོ་ལ་དཔག་པའི་གི་འཆར་གཞི་ཅིག་སྒྲིག་བྱས་ནས་སང་ཉིན་རྒྱ་ནག་འགྱུར་བ་འགྲོ་བ་ཡིན་ན་དེའི་སྐབས་ལ་ང་ཚོ་གི་བྱེད་སྟངས་ལས་སྟངས་འདི་ཡིན། འཆར་གཞི་འདི་ཡིན། ང་ཚོའི་རྒྱལ་ཁབ་སླར་གསོ་འདི་འདྲ་བྱེད་ཀྱི་ཡིན། རྒྱལ་ཁབ་གཞན་དག་ལ་འབྲེལ་བ་འདི་འདྲ་བཞག་གི་ཡིན་ལབ། ངེས་པར་དུ་དེ་འདྲ་གི་འཆར་གཞི་གི་ཡིག་ཆ་དགོས་ཡ་དང་བསམ་བློ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་འགོ་དབུ་ཁྲིད་ནས་གཞུག་མི་མང་བར་ལ་འགན་ཆེན་པོ་ཞེ་པོ་ཡོད་རེད། དེའི་སྒང་ལ་བསམ་ཚུལ་གཏོང་ཡ། ལྷག་པར་དུ་བོད་མི་མང་སྤྱི་འཐུས་ཚོགས་པའི་སྐབས་ལ་འདི་ཚོའི་སྐོར་ལ་བགྲོ་གླེང་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད། རྟག་པར་ནང་ཁུལ་གྱི་གནད་དོན་ཅོ་ཅོ་གཙོ་མ་བསྡད་པ་བྱེད་ཀྱི་རྒྱ་ཆེ་ས་ལ་བསམ་བློ་གཏོང་བྱས་ནས་རྒྱལ་ཁབ་དགྲ་ཡི་ལག་པ་ལ་ཡོད་པ་དེ་བསམ་བློ་ལ་བཞག་པའི་ཐོག་ནས། རྒྱ་ནག་སང་ཉིན་འགྱུར་བ་འགྲོ་བ་ཡིན་ན་ང་ཚོ་གི་རྒྱལ་ཁབ་དེ་རྒྱ་ནག་འགྱུར་བ་འགྲོ་བའི་གོ་སྐབས་དེ་ཟིན་བྱས་ནས་འཆར་གཞི་འདི་ཡིན། སྲིད་ཇུས་འདི་ཡིན། ལག་ལེན་འདི་འདྲ་བསྟར་གྱི་ཡིན་ལབ་དེ། བགྲོ་གླེང་དེ་བོད་མི་མང་སྤྱི་འཐུས་ནང་ལོགས་ལ་དགོས་ཡ་དང་གཞུང་དང་དབུ་ཁྲིད་ལ་ང་ཚོ་མི་མང་དང་སྤྱི་འཐུས་ཚང་མ་གི་དེ་གི་གསལ་འདེབས་དགོས་ཡ་དང་གང་ལྟར་འབོད་སྐུལ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་དྲན་འདུག། འོ་དོན་གྲུབ་ལགས་ཐུགས་རྗེ་གནང་། ཨ་ནི།